ཨོ་ཁེ་ལགས་སོ། ད་དེ་ཡ་ད་ང་ཚོ་ད་ཚར་བ་རེད་རོ། རེད་དོ། ད་ཟླ་བ་གཅིག་གི་རྗེས་ནི་འདི་བརྙན་ཐུང་འདི་སླེབས་ཀྱི་རེད་རོ། རེད། ཨ་ནི་དེ་རེད་དེ་ཌོ་རོན་ཤོཊ་དེ་ནི་ལེན་རེད་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཁ་སང་ད་ལྟ་དེ་ཞབས་ཞུས་ད་ཌོ་རོན་དེ་འགྲོ་མ་སོང་བ། ངེད་ཀྱི་ནོར་སྐྱོར་ག་རེ་བྱེད་འདུག་ལབ་ན་འདི་དངོས་གནས་བྱས་ན། དེ་ལ་སྒར་དགོས་རོ། ངེད་ཀྱིས་དེ་ལ་མ་དགའ་བ་བྱས་དེ་ལ་སྒར་བཞག་འདུག་ཨ། དེ་ནི་ཁོ་ཡང་ནམ་འཕུར་ཐུབ་པ་ཚོ་འཇུག་སྒོ་ཆེ་རན་ཕར་འགྲོ་འདུག་ཨ། དེ་རེད། ད་དེ་རིང་དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། དེ་ནས་དྲ་རྒྱ་འདི་བརྒྱུད་ནས་ཨ་ནི་རྒྱལ་པོ་པོ་ཏ་ལ་ཞིག་ཐུགས་རྗེ་ཆེ། ད་ང་ད་ལྟ་བར་དུ་དུས་སུ་ཡར་སླེབས་ཏེ་གྲོགས་པོ་རྐྱང་རྐྱང་གི་རོགས་པ་གི་བྱས་ནས་ཡིན་ད། དེ་ཡིན་དུས་ཚིག་བཟོ་མཁན་དབྱངས་བཟོ་མཁན་འོ་ཡ་པར་རྒྱག་མཁན་པོ་སི་ཊར་བཟོ་མཁན། ཚང་མ་པེ་ཤ་ཅིག་སྤྲད་མ་དགོས་ནས་བསྡད་ཡོད་རེད་ད། རོགས་པ་བྱེད་རྒྱུ་རྐྱང་རྐྱང་རེད། དེ་ཡིན་དུས་ཨ་ནི་གྲོགས་པོ་ལབ་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་གྲོགས་པོ་དང་འདྲ་མི་འདྲ་དགོས་རེད་ད། ཨ་ཀི་སེ་ནི་ཅེ་ཏག་སབ་མེ་ཡེ་ཀ་རེ་ཀེ་ཆ་ཀ་རེ་ཀ་ཨི་སུ་ཝ་ཇེ་སེ་ཨ་བི་ཏག་ཨ་ཆ་ཧོ་ར་ཧེ་བི་ཨ་བི་བི་ཨ་ཆ་ཧོ་ཇ་ཏ་ཧེ། ཨོར་ཨབ་སབ་བི་ཨེ་སེ་ཡཱད་ར་ཁོ་ཀ་བི་ཀ་བི་སབ་ཀ་ཀམ་ལག་ཇ་ཡེ་ག་ཡེ་ཡཱད་ཀ་རོ་མེ་ཀྱུང་ཀི་ཐོ་ར་ག་རེ་ཟ་འོང་ཏིས་འགྲིག་མི་འདུག་ངའི་ཀླད་པ་དེ་མཚམས་མཚམས་ལ་ཨ་ར་པ་ཙ་ན་དི་དི་འདས་ན་མ་གཏོགས། དེ་ཡིན་དུས་ད་ག་རང་རེད། གྲོགས་པོ་ཚང་མ་དགོས་ཀྱི་འདུག་དེ་ཡིན་དུས་དེང་སང་གྲོགས་པོ་མང་ཆེ་ཕྱི་ལོགས་ཡོད་རེད་བ། ཕྱི་ལོགས་ཡིན་མཁན་དེ་ཚོ་འདི་ལ་ཡིན་མཁན་དེ་ཚོ་ལ་ངས་ནམ་རྒྱུན་ནས་ལབ་ཀྱི་ཡོད། ཡ་མེད་མ་བཏང་མ་གཏོགས་གཞན་མ་ཚུར་སླེབས་ཡོད་དུས་མི་ལོ་ལྟ་ནས་འགྲོ་གི་རེད་ད། དེ་ཡིན་དུས་ རྒྱ་གར་ལ་སླེབས་དུས་ཡང་ང་ཚོ་བསྡད་མཁན་དེ་ཚོ་རེད་བ། འོ་འདི་རེད། ད་ནི་རྣམ་པ་ཚོ་ད་ལྟ་ཁོ་རང་གི་གཞས་འདི་མགྱོགས་པོ་སླེབས་རོགས་ཡོད་རེད། ཨ་ནི་གཞས་འདི་དངོས་གནས་དོན་དང་ལྡན་པ་ཚིག་དེ་ཚོ་ཡག་པོ་འདུག་ངས་ཅིག་ཉན་ཡིན་པ། ཅིག་གི་ཉན་ནས་ཉན་རིན་ཆོག་པ་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ད་ཐ་མ་དེ་ལ་ང་ཡར་ད་ལ་དྲི་བ་ཅིག་བསྐུར་དགོས་བསམ་སོང་བ། ད་དྲི་བ་དེ་ག་རེ་ལབ་ན། ད་ཡར་ད་འདྲ་བོ་རྣམ་པ་ཚོ་མཐོང་བསྡད་ཀྱི་ཡོད་རེད། ག་རེ་ཡོད་པ་དེ་ཨོན་སི་ཀི་རིན་དང་ཨོཕ་སི་ཀི་རིན་ཚང་མ་གཅིག་པ་རེད་རོ། ཨ་ནི་ཁོ་རང་ད་ལྟ་མི་སྣང་བ་སྐྱིད་པོ་ཞུ་བསྡད་ཀྱི་འདུག་རོ། ད་ང་ཚོ་ཚང་མ་མི་གི་མི་ཚེ་ནང་ལ་སོ་སོ་ཅིག་འགྲོ་བསྡད་ཡོད་རོ། སྣང་བ་སྐྱིད་པོ་བསྡད་ཀྱི་ཊིབ་སི་ཅིག་ཡོད། ཊིབ་སི། ཊིབ་སི་ཅིག་ཆུང་ཆུང་ཅིག་སྤྲད་རོགས་བྱེད་དང་ངས་ཡར་ད་ལབ་དགོས་བསམ་སོང་། ད་ཊིབ་སི་ལབ་ཡ་དེ་གཙོ་བོ་དེ་ད་ད་ག་རང་རེད་དོ། མི་ཚེ་གཅིག་ཡིན་ཟེར་བ། ད་བསམ་སྤྱོད་འདི་བྱེད་ཀྱི་ཡིན་ཟེར་བ། དེ་ནས་བྱེད་ཚར་ན་ད་ལམ་ཁ་ཡག་པོ་ཡོད་བ་དེ་ག་བ་འགྲོ་ན་ཧ་གོ་གི་འདུག་འོ་ཚང་མས་ཀྱི་ཡ་ད་ཁྱོད་སྣང་བ་སྐྱིད་པོ་འདུག་ཁྱོད་དཔེ་ཧ་ཧུ་ཧུ་བྱེད་ཀྱི་འདུག་ཁྱོད་ཀྱི་དེ་ཅིག་མ་ས་ལ་མི་འདུག་ཟེར་བ་ག་རེ་ཡིན་པ་དེ་ད་ག་རང་རེད་འདུག་ཟེར། དེ་འདྲས་ལབ་ཡོང་དུས་མ་གཏོགས་ཊིབ་སི་ཞེ་དྲག་གི་ཡོད་མ་རེད། སོ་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 འདི་བསམ་བློ་བཏང་ནས་ལས་ཀ་བྱས་རེད་མ་གཏོགས་ཞུ་ཞུ་འདི་ཡོད་སེ་ཡོད་མ་རེད། སོ་སོ་སོ་ལ་ཅིག་ག་རེ་ཟ། རྣམ་དཔྱོད་ཟེར་དགོས་ན་འདྲ། སོ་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 ལ་དགའ་ཕྱོགས་ཟེར་དགོས་ན་འདྲ། དེ་ལོགས་ཀ་ལོགས་ཀ་ཡོད་རེད་མ་གཏོགས་ངས་ལབ་ནས་ལམ་སང་ཤེས་ཆོག་ཆོག་ཡོད་མ་རེད་ལབ་ཡ་ཞོ་ཨ། སོ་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 གི་བསམ་བློ་བཏང་ཡ་རེད། ཨོ་འདི་ལ་ཅིག་ཅིག་ཆགས་ས་རེད་ཟེར་ནས་དེ་གཡུག་ཡ་རེད། འདི་བྱས་ན་ཡག་པོ་འདུག་ཨ། ཚང་མ་དགའ་གི་འདུག་ཨ། དེ་ལ་འགྲོ་ཡ་རེད་མ་གཏོགས། ཨ་ནི་དེ་བསམ་སྤྱོད་དེ་བྱེད་དགོས་རེད་ད་གཙོ་བོ། ཨོ་ད་མེད་ནོ་འདི་རེད་ཤག་དེ་རེད། བསམ་སྤྱོད་དེ་བྱེད་དགོས་རེད། སོ་སོ་བསམ་དེ་དེ་ནི་ཡོང་གི་མ་རེད། ཡོང་ང་ཡང་རེད། ཨ་ནི་ང་ལ་དེ་ནི་ཡོང་གི་རེད་བ། འདྲ་མི་འདྲ། ཅིག་ཅིག་ཅིག་དེ་ནི་ཉིན་ཅིག་ཅིག་འདུག་དེ་ལྟ་དེ་ལ་ཉེ་དེ་ལ་བཅུག་མ་རེད། རེད། གཙོ་བོ་སེམས་པ་སྐྱིད་པོ་བྱས་ནས་སོ་སོ་ག་རེ་ཡོད་བ་དེ་སྣང་བ་སྐྱིད་པོ་བྱས་འགྲོ་ནས་དེ་ལས་སྐྱིད་ས་ག་རེ་དགོས་རེད། རེད། འོ་དེ་རེད་མ་གཏོགས་སྣང་བ་སྐྱིད་པོ་དེ་ཉོ་ཡ་ཡོད་མ་རེད། སོ་སོ་བཟོ་ཡ་རེད་ད། རེད་རེད། ད་ག་རང་རེད། ད་མེན་འདི་རེད་ཤག་ཡར་ད་ཅིག་ཊིབ་སི་ལབ་ནི་མི་འདུག་བསམ་པ་ནང་ལ་བསམ་རྒྱུ་འདི་བྱེད་ཐུབ་བ་ན་འདི་གི་སོ་སོ་ལ་བདེ་སྐྱིད་སྤྲད་པ་ད་ག་རེ་ཡིན་ནི་སྐྱིད་པོ་ཆགས་ཡ་ཅིག་རང་བཞིན། དེ་བྱས་ནས་ད་ང་དེ་རང་དེ་སླེབས་རོགས། རེད། གཞན་དག་ད་ང་ལ་སྐད་ཡོད་མ་རེད། གལ་ཡོད་མ་རེད་དེ། ཡིན་ནའི་ང་ལ་ཆུ་སྲིན་གདོང་པ་དེ་ཡོད་རོགས། ཆུ་སྲིན་གདོང་པ་དེ་ཡོད་རོགས། དེ་ནི་བྱེད་དགོས་རེད། རེད། ཨ་ནི་ཧ་གོ་དགོས་རེད། ངེད་ཀྱི་བཅའ་ཁྲིམས་བཟོ་ཚར་རེད། སྔས་མ། ཚིག་དབྱངས་གཉིས་བཞི་པ་34་དང་བརྒྱད་ཀྱི། དེ་རིང་དེ་གཞས་ཚིག་དང་དབྱངས་གཉིས་ཀྱང་བཞི་པ་34་དང་བརྒྱད། ཨ་ནི་བཞི་པ་34་དང་བརྒྱད་ཡིན་ན། ད་ད་ལྟ་རྒྱལ་པོ་པོ་ཏ་ལ་རིན་པོ་ཆེ་ང་ཚོ་གཅིག་པ་འགྲོ་རེད། དྲང་པོ་བཤད། ག་རེ་ལབ་ན་སྟབས་བདེ་བོ། རེད། མ་གཏོགས་འོ་ཁ་ཤས་ལ་དྲང་པོ་བཤད་ཅིག་ལབ་ཚར་ར་ཡུལ་འདྲ་བོ་ཏིས་ཅིག་རེད། སའིཌ་རྒྱག་ཡོང་དུས། དེ་ནས་དེ་རྗེས་ལ་བྲོ་བ་དེ་སླེབས་ཀྱི་མི་འདུག་རེད་རེད། དྲང་པོ་བཤད་ད་ལབ་ན་ཨོ་ཁོ་སའིཌ་རྒྱག་སོང་ཨ་ལབ་ཡ་ཞོ་ཨ། ཨ་ནི་བཞི་པ་34་དང་བརྒྱད་ཡིན་ན་ང་གཅིག་པོ་ལ་མ་རེད། ངས་མང་པོ་ལ་རོགས་པ་བྱས་ནས་དབྱངས་ཚིག་མང་པོ་བཟོ་ཚར་རེད། དེ་ཡིན་དུས་དེ་དྲ་ཐོག་དེ་བརྒྱུད་ནས་བཞི་པ་34་དང་བརྒྱད་དང་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་དེ་རིང་རྒྱལ་པོ་པོ་ཏ་ལ་རིན་པོ་ཆེ་གི་དུས་ཚོད་བཏོན་ནས། ཨོ་དེ་བྱས་པ་ལ་ངས་ཧ་གོ་གི་ཡོད་རེད་མ་གཏོགས་ངས་ལབ་གི་མ་རེད་བ། ད་ང་རང་གཉིས་ཨོ་ཙི་ཤིབ་ཚར་རེད། རེད་རེད། མ་གཏོགས་ང་དྲང་པོ་བཤད་ཏིས་རྒྱག་བདུན་ལྟ་ཉེ་དེ་རེད། ཁོ་གིས་ང་ལ་ཞེ་དྲག་བྱེད་ཀྱི་མ་རེད་ཟེར་ན་ངས་ལབ་གི་མ་རེད། རྒྱལ་པོ་པོ་ཏ་ལ་རིན་པོ་ཆེ་ལ་ལབ་ན་ཤ་ཚ་ཡོད་ན་བྱེད་ཀྱི་རེད་བསམ་ནས། དེ་ནང་བཞིན་བྱས་པ་ནང་བཞིན་གྱི་ཨ་ནི་ ཐུགས་རྗེ་ཆེ། ད་དེ་ནས་རྒྱལ་པོ་པུ་ར་ར་ཤུ་གི་ད་ལྟ་ཊི་ཤར་དེ་ཚོ་ཡག་པོ་དར་གི་འདུག་ད་ལྟ་ཡིན་ན་མ་འོངས་པ་ཡིན་ན་རྒྱལ་པོ་པུ་ར་ར་ཤུ་གི་ཏོག་ཙམ་ཚད་དང་ལྡན་པ་དང་ག་རེ་ཡིན་ན་བྱེད་ཀྱི་རེད། ཨ་ནི་ལྷན་རྒྱས་ཚོ་གི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གནང་། ཨ་ནི་ད་ག་རང་རེད། དེ་ནས་ཚང་མ་ཚེ་རིང་སྐྱིད་པོ་བསྡད་རོགས་གནང་རོ། སྐྱིད་པོ་བསྡད་རོགས། ཨ་ནི་སྐྱིད་པོ་བསྡད་རོགས་གནང་། དེ་ནས་ད་ལབ་སྲོལ་ལ་ད་མང་པོ་མང་པོ་ཡོད་རེད། དེ་ཡིན་ནའི་སྐྱིད་པོ་བསྡད་རོགས་གནང་། ནོར་འཁྲུལ་བྱས་པ་དེ་བྱས་པ་རེད། ཨ་ནི་ཕྲག་དོག་ཁ་བོ་མ་བསྡད་རོགས་གནང་། མ་རེད། སྐྱིད་པོ་བྱེད། སྐྱིད་པོ། འོ་འདི་རེད་འདུག་ད་ད་ག་རང་ཡིན་རོ། ཨ་ནི་ད་ལྟ་ཡར་ལྟ་གི་ཡར་ལྟ་ལས་སླ་མ་རེད་འདུག་ད་མི། ཁོ་ཁ་སང་ང་ལ་ད་ཟུར་ལ་བརྙན་ཐུང་ཅིག་བཏོན་སོང་ར། ང་ཚོ་བོད་ཀྱི་ནང་ལོགས་ནས་གཞས་པ་གྲགས་ཅན་ལབ་ན་མི་འདུག་ཨ་ནུ་དང་ཁོང་ཚོ་གིས་ཁོ་རང་ལ་མེ་སེ་ཇི་བཏང་ཤག་རོ། ད་འདི་ད་ལྟ་འདི་ནང་ལོགས་ལ་ད་བཏོན་ཆོག་གི་མ་རེད་རོ། ཡིན་ནའི་ལས་ད་ཁོ་ང་ཁ་སང་བཏོན་སོང་ཨ་ནུ། ཨོ་ཡ་ག་འདི་ལ་ག་ལ་འདུག་ཡར་ལྟ་བཀྲ་ཤིས་བདེ་ལེགས། ཡར་ལྟ་ཡར་ལྟ་གི་རོལ་དབྱངས་དེ་ལ་བཀྲ་ཤིས་བདེ་ལེགས་ཟེར། ཨོ་དེ་ད་ཨ་ནུ་རང་ལུགས་ད་ང་ཚོ་གི་ད་ལྟ་ཕུར་གཞས་བཏང་གི་བོད་ཀྱི་ནང་ལོགས་ལ་ད། ཁོ་རང་རེད་ད། ཧང་སང་ཡ་ད་དེང་སང་གི་དུས་ཚོད་ཀྱི་གཞས་དེ་སྐད་གྲགས་ཆེན་པོ་རེད་བ། ད་དེ་འདྲའི་མི་གཅིག་གིས་ད་ཁོ་རང་ལ་ད་ཁྱོད་རང་ལ་བཀྲ་ཤིས་བདེ་ལེགས་ལབ་དུས་སྐབས་སུ་ལ་དེ་ནི་ད་རྣམ་པ་ཚོ་ཟེར་རེད་བ། འོ་འདི་ལབ་དགོས་བསམ་སོང་། ཨོ་ཁེ། ད་དེ་སྦག་སྦག་དཀོན་མཆོག་གསུམ་ཆབ་སྐྱེས་སུ་ཀེ། སྦག་སྦག་འདི་ནང་ལོགས་ལ་འདི་ཁར་འདུག་ཨ། ངས་ཁ་ཚ་ནས་ཅན་སྐད་ཞུ་གི་འདུག་ར། ག་རེ་བསམ་སོང་། འདི་ཁར་འདུག་དེ། ཞིབ་ཞིབ་སྐོར་ཆ་ཞིག་ད། ད་དེ་སྐྱིད་པ་ཁོ་ར། ཅན་ཁོ་ར་བེད་སྤྱོད་སྦག་སྦག་གི་ཅན། ཅན་ནམ་རྒྱུན་དེ་ལ་ཡོད་ར། དེ་ལ། དེ་ཅན་དེ་ལ་ཡོད་དེ། དཀོན་མཆོག་གསུམ། ད་ངས་ད་ལྟ་ཨ་བུ་ལ་ཕོན་བཏང་ཡིན་པ། དེ་ལ་ཁར་ཟེར་དཀོན་མཆོག་གསུམ། དེ་ང་ཊི་ཤར་ལེན་ག་འགྲོ་ཡིན་པ། དེ་རིང་སླེབས་སོང་། ཅན་པུ་ར་མ་བེད་ཤེས་ཡ་ད་དཀོན་མཆོག་གསུམ། དེ་དོ། ཅན་པུ་ར་བེད་ཤ། ད་ངས་སྦག་སྦག་བཟོ་མཁན་དེ་སྐད་བཏང་ཡིན་པ། ད་ཅ་མ་སིན་དཀོན་མཆོག་གསུམ། ཧོ། ངེད་ཀྱི་ཁ་སང་འདི་ངའི་སིཊ་གལ་གར་ཆ་ཡིན་པ། འདི་ཁོ་མ་ཟ་ནས་མར་འཛུལ་དུ་འདུག་ད་ད། དེ་འདྲ་ཁོ་ར་བཟོས་ཤག་དཀོན་མཆོག་གསུམ། ཙབ་ཙབ་ཁོ་ར། ཨོ་ཟེར་ད་ཅི་ལམ་ཁ་ལ་མ་རིག་ནས། ད་ད། ཨ་མ་ཀེ། འདི་ཨ་བུ་སླེབས་སོང་། དེ་རོགས་པ་ལ་ནི་དེ་འདྲ་ལ་འོར་ད་ཨོ་སོ། ཨོ་ཁེ། ད་ཁོ་སླེབས་སོང་ར། འདི་ད་གར་ཁར་དཀོན་མཆོག་གསུམ་ད་ད། ད་ཁོ་སླེབས་སོང་སྙིང་རྗེ། अभी इसका चेन पूरा बदलना पड़ेगा। सेट बदलना पड़ेगा। खत्म हो गया ये। न्यूट्रल का इसको। खत्म हो गया चेन। हाँ, न्यूट्रल का न्यूट्रल। खत्म हो गया चेन। खत्म था तभी तो आवाज करता। देखिए, फंसा फूसा तो फिर टेढ़ा हो जाता है, टेढ़ा हो गया, देखिए। अच्छा। न्यूट्रल हुआ। हाँ। नया नया बाइक लेना पड़ेगा। नया बाइक क्या लेना है ना, चेन लगाना और क्या है। अब जैसे वो नया बाइक चाहिए। अभी तो ये है, अभी तो 10-15 साल और चलेगा ये। हाँ। नहीं, नहीं, नया बाइक। 10-15 साल और चलेगा। नहीं, नहीं, नहीं। एक हफ्ता में आएगा, मंगा देना चेन, फिर मैं नीचे आएगा, ठीक है? एक बार फोन लगा देना मेरे को, आ गया तो। ཨ་བུ་དང་ཚེ་རིང་སླེབས་སོང་། ཏག་ཏག་ཁོ་ར། ཅན་ཆི་ལ་ཏུ་ཅན་ཆི་མ་གོ་ཐུབ་ས། དང་པོ་རང་ཧུ་རྒྱབ་དེ་ཁྲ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 ། ཡེ་ལའི་ད་ཅན་ཚེ་སེ་ཅན་ཆི་མི་ད་ལེ། ཁོ་རང་གིས་དེ་ག་ལ་སོང་སེ། ངས་ད་ངས་ཁ་ལས་ལོག་ཅན་ཊའིཊ་བཟོས་ལེན་པ། ཅན་པི་ལུས་དུ་ལེན་པ། འདི་ཡ་ག་རེ་མོ་ག་རེ་བྱས་ན་ཀོན་ཊེག་ནམ་བར་འདི་ངའི་གལ་ཆེན་པོ་རེད་འདུག་འོ་འདི་རེད་ད། ང་ར་ཅིག་ཅིག་ཡོད་དེ་ཡོད་དེ་ང་དྲན་པ་གསོས་མ་སོང་། ངའི་སྒང་དེ་འགྲམ་ལ་རོ། སྒང་དེ་ཡང་མ་རེད། དྲན་པ་གསོས་དེ་ཏག་པོ། སྒང་དེ་སྐུ་ཊི་མ་ཞིག་བོ་ལུར་ཇི་ལྟར་བཟོ་ཤེས་ཀྱི་ཡོད་ས་མ་རེད། ངས་འདུག་ལྟ་རོ། ཁོ་དེ་སྒང་དེ་རོ། པན་ཅར་བཟོས་བྱས། ཁུ་རྒྱང་བས། ཨ་ནི་ག་སྣུམ་བཟོས་བྱས། ཁོ་དེ་གཅིག་པོ་ཡག་པོ་རེད། ཁོ་ཡི་ད་ང་ཁ་ཆེ་སོང་སེ། རྒྱབ་ག་ཅིག་འཁོར་ལོ་དེ་ལ་ཊུབ་བྲོས་མ་རེད། ཨ་རེ། པལ་སར་ག་ཅིག་ཊུབ་ཡོད། ཨེ་ཕེ་སི་ག་ད་ལ་ད། ཕར་སི་ཊི་ཊེསི་ཊི་དེ། ཕར་སི་ཊི་ཊེསི་ཊི་ཐག་ལ། करो ना, स्टार्ट करो ना इसको। करो ना। ཅན་ལུ་ལུ་ཏེ་མེ་སེ། ད་ཁོ་ར་དེ་ཨའིས་ཀྱི་ཕ་མ་གཅིག་སྤུན་ཀྱག་ད་གདོང་པ་དེ་ཚོ་གཅིག་པ་གཅིག་རྐྱང་ཡ་ད། ད་དེ་གཟུགས་པོ་དེ་ཚོ་ད་འདྲ་པོ་དཔེ་གདོང་པ་དེ་ཚོ་འདུག་ཨའིས་ད་གཅིག་པ་གཅིག་རྐྱང་རེད་འདུག་ད་ཁ་ཕ་ཁོ་ཏྲེ་དེ་ཤོག་ཡ། ཡ་དེ་ཤོག་ཡ། དེ་ཤོག་དེ་ཤོག་དེ་ཤོག་ལམ་སང་ཉལ་དེ་ལ། ལམ་སང་ཉལ་དེ་ཨའིས་བྱེད་སྟངས་གཅིག་པ་གཅིག་རྐྱང་རེད་སྙིང་རྗེ། སྤུ་ཡང་ཏིས་ཨའིས་ཡག་ག་འདུག་ད། ཞུ་མི་ཐུབ། ཨ་འདི་ད་ལྟ་ཀེ་ཧྥེ་ཕྱི་ལོགས་བསྡད་དེ་ཡོད། འདི་ཤོག་འདི་ཤོག་འདི་ཤོག་ཨོ་ཁེ། ད་དེ་ཚེ་རིང་ག་ཇི་ཚོང་ཁང་འདི་ད་མགྱོགས་པོ་ཚར་ཡ་རེད་འདུག་ད་ཚེ་རིང་གིས་ཉི་མ་གསུམ་ཟིན་ན་དེ་འདི་ལྕགས་ཚང་མ་ག་རེད། བོར་དེ་ལིང་རོགས་བྱས་ནས། བོར་ཟེར་ན་དེ་ཇ་པ་ནིས་གི་དེ་རླུང་དང་དར་ལྕོག་ནང་བཞིན་རེ་ཞིག་ལིང་རེད། ཨ་ལེ་འོན་ཏེ་དེ་ལིང་རོགས། ག་ཡི་རོགས་སུ་ཤི་B24་ལ་བྱེད་ཀྱི་རོགས། ཨ་ནི་འདི་ནི་ཕར་རླུང་རྟ་དར་ལྕོག་བྱེད་རོགས། ད་ཝའིབ་སི་ད་ལྟ་ནང་ལོགས་ཐབ་ཚང་ཚེ་རིང་གི་ག་ལ་གང་འཚམ་ཡག་པོ་ཚར་འདུག་ད། ད་འདི་ཚོ་ཚང་མ་ཡང་ཨའུ་ཊི་ཌོར་ད་བྱས་ནས་འདི་ཚང་མ་འབྲེལ་བ་ཡོད་མ་རེད་ད། རོགས་སུ། སེཊ་འདི་རྫུན་མ་དེ་ལིག་རེད་དེ་ལ་རོ། སུ་ཤི་ག་ཅི། སོ་སི་བླུགས་ས་ད་འདི་ཚང་མ། ད་མེན་ཐབ་ཚང་འདི་ཚེ་རིང་གི་ཀླད་པ་ཞེ་པོ་བཏང་འདུག་ད། རེད། ཨོ། འདི་ཡག་པོ་དཔེ་གར་བྱེད་ཀྱི་ཁྱོད། འདི་ཕྱི་ཡ་སྟབས་བདེ་བོ་བྱེད་འདི་ག་རེ་རྒྱུ་ལྕགས་རེད། ཨ་ལེ་འདི་ཡག་པོ་ཞེ་པོ་གར་བྱེད་ཁོ། ཨ་འདི། གེ་སི་བཞག་ས། ཨ་ནི། ཧྥ་རའི་བཞག་ས་འདི་ག་བ་རེད། ཧྥ་རའི་བཞག་ས་འདི་ཤོད་རོ། ཨ་ནི་དེ་ལ་སིང་ལི་རོ། འདི་བ་ལ་སི་ལིན་ཌར་བཞག་ས་བྱས་ཅ་ལག་བཞག་ས། ཨོ་ད་ཨོལ་མོ་སི་ཅ་ལག་བཞག་ས་རོ་སི་ཊོ་རེ་ཇི། ཨ་ནི་ལའིབ་ཀའུན་ཊིང་དེ་ལ་རེད་རོ། བཟོས་དེ་དེ་ལ་བཟོས་རོ། ཨོ། རོ། ཨ་དེ་ནི་སེལཕ་སར་ཝིས་རོ། འདུག་སེ་བྲིས་རོ་དེ། ད་དེ་ཚོ་ཨའུ་ཊི་ཌོར་ད་བྱས་ནས་ཡང་། དེ་ནང་བླུགས་ཤག་རོ། ཨ་ནི་ཨེག་ཟོ་སི་དེ་ལ་གར་ཤག་སོང་རོ། དེ་ལ་གར་ཤག་པོའིན་མང་པོ་བྱས་ན་ཕེན་བྱས་ཧ་ཅང་བ་བྱེད་དུ་ལ། ཨ་ལེ། འདི་དེ་གྲང་ལོ་བྱེད་དུ་བྱས་ཨ་ནི་འདི། ཧྥ་རའི་བྱས། ཨི་ལེག་ཊྲིག་ཕ་ཡར་དེ་རོ། སིང་གལ་ཨི་ལེག་ཊྲིག་ཕ་ཡར། ད་ཨོལ་མོ་སི་བརྒྱ་ཆ་ག་ཚོད་ཚར་ཟེར་ད་བརྒྱ་ཆ། ད་10་དུ་ཚར་ན། 80། བརྒྱ་ཆ་90་ཚར་ད། 90། ཨོ། མགྱོགས་པོ་སྒོ་ཕྱེ་ཚར་ད། ཅ་ལག་ཡོད་རྒྱུ་ཚང་མ་དེ་ཚུར་དབོར་གི་རེད་བ། ཚུར་དབོར། ཨ་ནི་ཅ་ལག་ཚང་མ་བྱེད། ཨ་ནི་ཐབ་དང་དེ་ཚང་མ་ལ་དེ་བཞག་ཨ་ནི་ཕུཌ་ཊ་རའི་ཡལ། ར་ཕུཌ་ཊ་རའི་ཡལ་བྱེད་ཡར་ད་ད། ཚེ་རིང་ང་ཚོ་ཕུཌ་ཊ་རའི་ཡལ་མགྱོགས་པོ་བྱེད་ཡར་ད། ཨ་ངས་རྣམ་པ་ཚོ་སྟོན་དགོས་ར་བ་ཡང་། ཨ་ནི་ནང་ལོགས་ཀྱི་ཝའིབ་སི་འདི་དེ་འདྲ་ཡོད་རེད་རོ། དེ་ཟུར་གང་ས་འདི་ག་རུ་ཁོ་ཤིང་བྱས་ཨ་ནི་རྐུབ་བཀྱག་བསྡད་ས་རོ། འདུག་སེ་བསྡད་བྱས་ན་རོ། ཨོ་འདུག་སེ་བསྡད་བྱས་སོབ་སོབ་བྱས་ན་རོ། ད་ར་རོ། ཚང་མ་ལ་ཅར་ཇིང་པོའིན་ཊི་བཞག་ཡོད། ཏག་ཏག་ཅར་ཇི་བྱེད་ས། ཨོ་འདི་ཡག་པོ་བཟོས་ཤིག་ངས་འདི་མཐོང་མ་སོང་། དེ་ལ་ཅར་ཇི་བྱེད་ས་དེང་སང་ཚང་མ་ཕོན་དགོས་རོ། ནི་ཅར་ཇི་བཙུགས་ས་ཚང་མ་བཟོས་ཤིག་རོ། མི་ལྔ་དེ་ལ་མི་ལྔ་དེ་ས་བྱས། མི་ལྔ།